ལས་རིམ། ལས་རིམ། ལས་རིམ་མུ་མཐུད་ཡ་ཡིན། ད་ལྟ་ལས་རིམ་འགྲོ་བཞིན་པ་དེ་བོད་ནང་གི་ཛ་དྲག་གནས་སྟངས་ཀྱི་ཐོག་ལ་གདུང་སེམས་མཉམ་སྐྱེད་གྲོས་ཆོད་གྲོས་འཆར་གྱི་ཐོག་ལ་བགྲོ་གླེང་ཕེབས་བསྡད་ཡོད། ད་ལྟ་སྤྱི་འཐུས་བདུན་ལྷག་བསྡད་ཡོད། སྤྱི་འཐུས་དངོས་གྲུབ་རྡོ་རྗེ་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་ལ་གཞུང་འབྲེལ་གྲོས་ཆོད་ཡིག་ཆ་ཨང་གསུམ་པ་ལ་རྒྱབ་སྐྱོར་ཆ་ཚང་ཞུས་པའི་ཐོག་ནས། དེ་ཤོག་གྲངས་བཞི་པ་དང་ལྔ་པ་གཉིས་ལ་ཁ་སང་བཀུར་འོས་སྤྱི་འཐུས་གཅིག་གིས་བཀའ་གནང་སོང་། ད་ལྟ་Turquoise Roof ལབ་དེ་ལ་རང་དབང་ཅན་གྱི་ཉམས་ཞིབ་ཚན་པ་ཟེར་གཅིག་དང་། ཤོག་གྲངས་ལྔ་པ་དེའི་ནང་ལ་གཞུང་འབྲེལ་མིན་པའི་འགྲོ་བ་མིའི་གི་ཐོབ་ཐང་ཉམས་ཞིབ་ཚན་པ་ཅན་འདི་གཉིས་ལ་ང་ཚོས་བཀོད་སྟངས་དེ་རིགས་མི་འདྲ་བ་གཉིས་བཀོད་ཤག་འདི་གཅིག་མཚུངས་ཅིག་གང་གིས་བཀོད་པ་ནི་གཅིག་བཀོད་པ་མ་གཏོགས་འདི་གཉིས་ཆ་ལོགས་ཀ་ལོགས་ཀ་མེད་པ་ཅིག་དགོངས་པ་བཞེས་རོགས་བྱེད། དེ་ནས་གྲོས་ཆོད་འདི་གི་དོན་ཚན་གསུམ་པའི་གི་ཡིག་ཕྲེང་མཐའ་མ་དེ་ལ་ཡ། བོད་མི་རིགས་རྒྱ་སྒྱུར་དང་མི་རབས་གསར་པའི་ཀླད་པ་བཀྲུས་པའི་ཐབས་ཇུས་ཡོངས་འཕྲལ་དུ་མཚམས་འཇོག་བྱེད་དགོས་གསུང་ཡ་དེ་ཡོངས་གསུང་ཡ་གི་ཡོངས་གྲགས་དེ་ཚིག་སྦྱོར་དེ་ཏོག་ཙམ་ཁ་གསལ་དུ་བཟོས་ནས། ཐབས་ཇུས་དེ་དག་འཕྲལ་དུ་མཚམས་འཇོག་བྱེད་དགོས་ཟེར་ཡ་ཅིག་བཀོད་པ་ཡིན་ན། ག་འདྲ་ཡོང་གི་འདུག་ཟེར་ནས་དེ་ཞིག་ཞུས་ན་བསམ་སོང་། དེ་མིན་པའི་གི་དེ་གླེང་བརྗོད་རེད། སྔོན་གླེང་རེད། ཨ་ནི་གྲོས་ཆོད་གང་དང་ཅིའི་ཐོག་ལ་ཞེ་དྲག་ཡག་པོ་བྱུང་ཤག་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ང་ཚོ་གདུང་སེམས་མཉམ་སྐྱེད་ཀྱི་ཐོག་ལ་ད་བཀའ་མོལ་གནང་གི་ཡོད་རེད། གདུང་སེམས་མཉམ་སྐྱེད་དེ་དགོངས་པ་བཞེས་ཕྱོགས་དེ་ལ་ཡ་ང་ཚོ་ཏོག་ཙམ་ཅིག་ཟབ་སུ་གནང་དགོས་ཡ་ཅིག་ཆགས་ཀྱི་ཡོད་ས་རེད་བསམ་འདུག་དེ་སྔ་ཡང་ང་ཚོ་གནས་ཚུལ་བྱུང་སོང་། ཚོར་བའི་དབང་དུ་མ་ཕྱིན་པ་བྱས་ནས། དངོས་གནས་དྲང་གནས་བོད་ནང་ལ་ཡོད་མཁན་གཞིས་ལུས་སྤུན་ཟླ་དེ་ཚོའི་གི་སྙིང་སྟོབས། ལྷག་བསམ། ཆིག་སྒྲིལ་གྱི་ནུས་སྟོབས་ལ་རྨ་ཁ་མ་བཟོ་བ་ཞིག་ང་ཚོ་གནང་དགོས་ཀྱི་འདུག་འདི་ང་ཚོའི་འདི་ནས་ཀྱི་ཨ་ནི་ལྷག་བསམ་རྣམ་དག་རེད་མི་གསུང་བའི་སྐབས་ལ་ཚོར་བའི་དབང་དུ་ཕྱིན་ནས་ཨ་ནི་ཁོང་རྣམ་པ་ཚོ་ལ་ཡ་ཐུགས་ཕན་གསོ་ཡ་གི་ཚབ་ལ་ད་དུང་འདི་གི་ཏོག་ཙམ་ཐུགས་ཕམ་སྐྱེ་ཡི་གི་བཟོ་འདྲ་གནས་སྟངས་འདི་འདྲས་གསན་འདོད་བྱུང་བ་ཡིན་ན། ང་ཚོ་འདི་ཏོག་ཙམ་བློ་ཕམ་པོ་རེད་བསམ་འདུག་དེ་འདྲས་སོང་ཙང་ད་ལྟ་གོང་དུ་བཀུར་འོས་སྤྱི་འཐུས་གཅིག་གཉིས་ཀྱིས་བཀའ་གནང་སོང་། གདུང་སེམས་མཉམ་སྐྱེད་ཕར་ཞུ་ཡག་གི་ཚབ་ལ་ཚུར་ཞུ་ཡག་གི་གནས་སྟངས་ཆགས་པ་ཡིན་ན་གསུང་ཡག་དེ་གནད་འགག་དེ་ཆེན་པོ་འདུག་དེ་ཡིན་དུས་ང་ཚོ་དགོངས་པ་བཞེས་མཁན་ཚོའི་ཐོག་ནས་ཏན་ཏན་ང་ཚོ་གཟབ་གཟབ་གནང་དགོས་ཡག་ཅིག་འདུག་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་བྱུང་ན་མ་འོངས་པ་ལ་ཡ་ད་སྤྱི་འཐུས་རྒྱུན་ལས་རྣམ་པ་ཚོ་གི་དེ་དཔེ་དེ་བསྲེག་བཅད་བརྡར་གསུམ་བྱས་ནས་ཀྱི་དེ་གླེང་བརྗོད་དང་ཨ་ནི་གྲོས་ཆོད་དང་ཆ་ཚང་གཅིག་ལ་དགོངས་པ་བཞེས་ནས་ཡོད་པ་ཡིན་དུས་ད་ག་རང་ཚིག་གཞི་དེའི་ཐོག་ལ་ཡ་སྣོན་འཕྲི་སྤོར་གཅོག་ཡོད་ན་མ་གཏོགས་པའི་རྒྱས་སྤྲོས་བྱས་ནས་དེ་ཉི་མ་ཉིན་གང་དེ་འདྲ་བཏང་དགོས་ཡག་གི་གནད་འགག་ཅིག་ཨ་ཡོད་ན་བསམ་བསམ་ཅིག་ང་འདི་དྲན་གྱི་འདུག་འདིའི་ཐོག་ལ་རྗེས་མ་ནས་དགོངས་བཞེས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་གདུང་སེམས་མཉམ་སྐྱེད་དེ་ང་རང་ཚོའི་གི་ཐོག་ནས་བོད་ནང་ལ་ཡོད་གཞིས་ལུས་སྤུན་ཟླ་ཚོ་གི་དཀའ་སྡུག་འཕྲད་བསྡད་པ་དེ་གྱད་དེ་ད་སྔ་བར་ད་བཟུང་མི་ལོ་60་རེ་གྲངས་རིང་མྱངས་བསྡད་པ་དེ་གྱད་དེ་ང་ཚོའི་སྐབས་དུས་སོ་སོ་ལ་གསན་པའི་ཐོག་ནས་རྒྱལ་སྤྱིའི་ནང་ལ་ཏན་ཏན་རང་མགྲིན་ཚབ་པའི་རྣམ་པའི་བརྒྱུད་ནས་ཡང་ང་ཚོ་འཕྲོད་ཡོད་རེད་བསམ་འདུག་དེ་ཡང་གྲོས་ཚོགས་ཀྱི་འཐུས་མི་རྣམ་པ་ཚོ་རེད། དཔལ་ལྡན་སྲིད་སྐྱོང་གཙོས་པའི་བཀའ་ཤག་རིམ་བྱོན་རེད། ད་དོན་གཅོད་ཁག་རེད། དེ་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་དུས་དང་རྣམ་པ་ཀུན་ཏུ་ནས་ལས་འགུལ་འདྲ་མིན་སྣ་ཚོགས་ཤིག་སྤེལ་བའི་བཀའ་དྲིན་རེད། བོད་དོན་ལ་རྒྱབ་སྐྱོར་གནང་མཁན་ཚོའི་ཐོག་ནས་རེད། ད་ནང་བཞིན་ང་རང་ཚོའི་ཕྱི་སུ་ད་བོད་རིགས་མང་པོ་ཅིག་ཕྱི་རྒྱལ་ཡུལ་གྲུ་ནང་ལ་ཕེབས་མཁན་ཚོའི་གི་ཐོག་ནས་ཨ་ནི་ཤེས་ཚད་ཡག་པོ་བྱུང་། མཐོང་རྒྱ་ཐོས་རྒྱ་ཐོབ་པའི་བཀའ་དྲིན་ལ་བརྟེན་ནས་ཞུ་གཏུག་གི་ལས་འགུལ་འདྲ་མིན་སྣ་ཚོགས་སྤེལ་ཡོད་རེད། དེ་ཚོ་ཚང་མས་ཀྱི་བརྟེན་བྱས་ནས་ནུས་པ་ལ་བརྟེན་ནས་ད་ལྟ་རྒྱ་མིའི་གི་དཔལ་འབྱོར་གྱི་སྟོབས་ཤུགས་དེ་ག་ཆེན་པོ། ཕྱི་འབྲེལ་གྱི་གནོན་ཤུགས་དེ་ག་ཤུགས་ཆེན་པོ་ཡོད་རེད་དེ། ད་ལྟ་རྒྱ་ནག་ལ་ག་དུས་ཡིན་པའི་ནས་ཅིག་རྒྱ་ནག་སྒང་ལ་ཡ་ཏན་ཏན་གཟིགས་ཚུལ་ངན་པ་ཡོད་པ། རྒྱ་ནག་ག་བ་ལ་ཡ་ཅིག་གནས་སྟངས་ཅིག་ཐུག་པ་ཡིན་ནས་གླེང་སློང་ཤུགས་ཆེན་པོ་དེ་དུས་ཚོད་སྒང་གླེང་ཡོང་གི་ཡོད་པ་དེ་གྱད་དེ་ང་ཚོའི་གྲུབ་འབྲས་ཅིག་རེད་བསམ་འདུག་གཞིས་ལུས་སྤུན་ཟླ་ཚོས་མྱངས་བཞིན་པ་འདི་ང་ཚོས་ཀྱི་རྒྱལ་སྤྱིའི་ཐོག་ལ་སླེབས་པ་ལ་བརྟེན་བྱས་ནས་གནས་སྟངས་དེ་ཏན་ཏན་ཐོན་ཡོད་རེད་བསམ་འདུག་དེ་མ་ཟད་པའི་དཔེར་ན་ཨ་རིའི་གི་ཁྲིམས་འཆར་མཚོན་པའི་ཁེ་ན་ཌ་གཞུང་གིས་ད་ལྟ་གྲོས་ཚོགས་ཀྱི་ནང་ལ་ཡང་གྲོས་ཆོད་བཞག་པ། ཉེ་ཆར་ཡུ་རོབ་སྤྱི་མཐུན་གྱི་ཐོག་ནས་གྲོས་ཆོད་ནན་པོ་བཞག་ཡོད་པ། ད་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་གི་ཐོབ་ཐང་ཚན་པའི་གི་ཐོག་ནས་རྒྱལ་ཁབ་20་ཟེར་དུས་འདི་ལས་སླ་པོ་རྩ་ནས་མ་རེད། དེ་འདྲས་ཀྱི་བཞག་དེ་ནང་བཞིན་རྒྱ་གར་གཙོས་པའི་ཉི་ཧོང་གཙོས་པའི་ད་རྒྱལ་ཁབ་མང་པོའི་ནང་ལ་ཡ་བོད་པའི་གནས་སྟངས་ཀྱི་ཐོག་ལ་སྔར་ལས་ལྷག་ག་ད་ལྟ་ང་ཚོ་ཅིག་བཟང་ཕྱོགས་ལ་འགྲོ་གི་ཡོད་པའི་རྣམ་པ་དེ་ང་ཚོ་ངོས་ལེན་དགོས་རེད་བསམ་གྱི་འདུག་དེ་གྱད་དེ་བྱེད་དགོས་ཡ་དེ་གྱད་དེ་འགན་ཡོད་མཁན་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་བྱེད་པ་ལ་བརྟེན་ནས། ལྟ་གྲུབ་འདྲ་མིན་སྣ་ཚོགས་ཡོང་གི་ཡོད་ཀྱི་རེད་དེ། ལས་འགུལ་འདྲ་མིན་སྣ་ཚོགས་གང་ལྟར་ག་རེ་ཡིན་ནའི་སྤེལ་བྱས་ནས་མཐའ་མ་དེ་ལ་སྤྱི་པའི་དོན་དག་སྒང་ལ་ཡ་གནས་སྟངས་དེ་ང་ཚོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་ཡིན་དུས་དབུ་མའི་ལམ་གཙོ་བོར་གྱུར་པའི་ལྟ་གྲུབ་ག་འདྲ་ཅིག་གི་འགན་འཁྱེར་ཅིག་གནང་གི་ཡོད་པ་ནས་ཚང་མས་ཀྱི་བསྟན་པའི་བྱུང་བསྡད་པ་ཞིག་རེད་བསམ་གྱི་འདུག་ད་དེ་ནང་བཞིན་ད་ལྟ་འདིའི་གནད་འགག་ཆེན་པོའི་བཀའ་སློབ་ཅིག་གནང་སོང་། དངོས་ཡོད་གནས་ཚུལ་རེད། ཀོ་ལི་གྷལ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ནན་པོ་ཞེ་པོ་ཅིག་ཕེབས་བསྡད་ཡོད་རེད། ཉེ་ཆར་ད་ལྟ་འདིའི་བཀའ་གནང་ཡ་བྱས་ན་རྒྱུན་ལས་ལ་འབྱོར་བའི་ཡིག་ཆ་ཁ་སང་ཚིག་ཐོ་ནང་ལ་འདུག་ཁ་རག་ཁྱུང་བཙུན་གྱིས་ལུང་བསྟན་ཕེབས་པ། ཨ་ནི་གོ་ཡ་ལ་ད་ལྟ་འབྲས་སྤུངས་བློ་གསལ་གླིང་ལ་གནས་ཆུང་ཆོས་སྐྱོང་ཆེན་པོའི་གི་བཀའ་ལུང་གི་ནང་ལ་ཡིན་པ་ནས་ང་ཚོ་ཡ་བཀའ་ནན་པོ་ཕེབས་བསྡད་ཀྱི་ཡོད་པའི་གནས་སྟངས་ཤིག་ཐོན་ཡོང་གི་འདུག་ཨ་ལ། བྱས་ཙང་ད་དེ་གས་དེ་ང་ཚོ་ད་དགོངས་པ་བཞེས་དགོས་ཡ་དུས་ཚོད་ཆགས་བསྡད་ཡོད་རེད་བསམ་འདུག་ང་རང་ཚོ་ཕར་གཡོག་ཚུར་གཡོག་མ་ཡིན་པ་བྱས་ནས་ང་ཚོའི་བོད་པའི་དཔེ་ལ་ཡོད་རེད། ཇོ་བོ་ལ་གསེར་རྩིས་ཕུལ་མཁན་དེ་སུ་རེད་ཟེར་ན་ཁོ་མ་རེད་ངས་ཕུལ་བ་ཡིན། ལྷ་ཁང་རྙིང་མའི་གྱང་ཤ་སུ་རེད་ཟེར་དུས་དེ་ང་མ་རེད་ཁོ་རེད་ཟེར་ཡ་བཟོ་འདྲ་པོ་ཅིག་ཕར་གཡོག་ཚུར་གཡོག་གི་ད་དུས་ཚོད་ཙམ་ཆགས་ཡོད་མ་རེད། འཁོར་བའི་སྟེང་ན་མི་ལ་འཁྲུལ། མི་ལའི་སྟེང་ན་འཁོར་བ་འཁྲུལ། དེ་འདྲའི་བཟོ་འདྲ་ཕར་གཡུག་ཚུར་གཡུག་བྱས་ནས་ཀྱི་ང་ཚོ་འདི་དོན་དག་སྒང་ལ་སླེབས་ཐུབ་ཡ་ཡོད་པའི་ནུས་པ་ཐོན་ཡ་ཅིག་མེད་པ་ཡིན་དུས། ད་གིན་དེ་ལ་བཀུར་འོས་སྤྱི་འཐུས་བཀའ་གནང་སོང་། གྲོས་ཚོགས་རང་གི་ཐོག་ནས་གྲོས་ཆོད་བཞག་དགོས་ཀྱི་འདུག་པས། སྙན་ཞུ་ཕུལ་བྱས་ནས་གང་ལྟར་ད་ཁ་རག་ཁྱུང་བཙུན་ཡིན་ན་རེད། གནས་ཆུང་ཆོས་རྒྱལ་ཆེན་པོ་ལ་ཡ་ང་ཚོ་ཡིག་ཐོག་ལ་ཕུལ་ནས་ད་ང་ཚོ་ནི་ཕར་གཡོག་ཚུར་གཡོག་ཞེ་དྲག་རེད་ཤག་དེ་ཡིན་དུས་མི་སུ་ཡིན་པ་ནས་ད་གང་ལྟར་ཚང་མ་གནས་སྟངས་དེ་འདྲའི་བཟོ་འདྲ་ཅིག་ཡོང་བསྡད་ཀྱི་འདུག་རང་བློ་རང་ལ་ལྐོག་ལ་མ་འགྱུར་བ་སོང་ཙང་། དེ་ཡིན་དུས་ཙང་ནས་ད་གནས་ཆུང་གི་ཡེ་ཤེས་དབྱིངས་དཔྱད་བྱས་ནས་མི་རེ་ངོ་རེ་བྱས་ད་བཏོན་གནང་རོགས་གནང་། གང་ལྟར་ང་ཚོ་ག་རེ་ཡོད་པ་བཀའ་སྤྱི་ལྷན་རྒྱས་ཀྱི་ཚོགས་ས་དེ་ལ་སྐུ་གསོལ་གནང་གི་ཡོད་པ་ཡིན་ནའི་རེད། དེ་མིན་པའི་གི་གང་ལྟར་ག་རེ་གནང་གི་ཡོད་པ་ནས་དེ་ཁ་གསལ་པོ་བཟོས་བྱས་ནས་ལྷ་ཁོ་ཐག་ཆོད་པ། ལྷ་ཡིད་ཆེས་པ་དང་འདྲེ་ཁོ་ཐག་ཆོད་པ་ཅིག་མ་བྱུང་བ་ཡིན་ན་འདི་གནས་ཚུལ་འདི་འདི་འདྲའི་བཟོ་འདྲ་ན་ན་ཤ་སྟག་ལས་ནས་ཕར་བཤད་ཚུར་བཤད་སྒང་ལ་དུས་འདའ་བ་ཡིན་ན་ང་ཚོ་འདི་གཙང་ཡ་ཕན་ཐོགས་ཡོད་མ་རེད་བསམ་འདུག་དེ་ཡིན་དུས་ཙང་ནས་དེའི་ཐོག་ལ་གང་ལྟར་དཔལ་ལྡན་ཚོགས་གཙོ་མཆོག་གིས་དབུ་ཁྲིད་པའི་གང་ལྟར་ག་རེ་གནང་དགོས་ཡོད་པ་ནས་འདི་ང་ཚོ་གཙང་མ་ཅིག་མ་བཟོས་པ་ནས་འདི་ནར་ལུས་ལ་མ་སོང་བ་ཅིག་སྐྱབས་འཇུག་གནང་རོགས་གནང་ཞུ་ཡ་ཡིན། སྤྱི་འཐུས་བློ་བཟང་རྒྱ་མཚོ་སྲི་ཐར་ལགས། དཔལ་ལྡན་ཚོགས་གཙོ་མཆོག་བོད་ནང་གི་ཛ་དྲག་གནས་སྟངས་དང་འབྲེལ་བའི་གི་གྲོས་ཆོད་གྲོས་འཆར་ལ་སྔོན་གླེང་དང་གཉིས་ཆ་ལ་རྒྱབ་སྐྱོར་བྱེད་པའི་གི་ཐོག་ནས་ཨ་ནི་བསམ་ཚུལ་གཅིག་གཉིས་ཞུ་ཡའི་འདོད་པ་བྱུང་སོང་། ད་ད་རིང་བཀུར་འོས་སྤྱི་འཐུས་མང་པོ་ཞིག་གིས་ཞུས་སོང་། ད་ལྟ་རྒྱལ་སྤྱིའི་གི་སྤྱི་ཚོགས་དེ་འགྱུར་བ་ཅིག་འགྲོ་གི་འདུག་གསུང་གི་འདུག་ར། དེ་འགྱུར་བ་ཅིག་འགྲོ་བ་དེ་ཚང་མས་མཁྱེན་གསལ་རེད་བསམ་གི་འདུག་གང་ཡིན་ཟེར་ན་རྒྱ་ནག་ལ་ལྟ་སྟངས་དང་དེ་ཚོ་འགྱུར་བ་ཅིག་འགྲོ་གི་ཡོད་དུས་སྐབས་ལ། ད་ཕྱོགས་གཅིག་ནས་ང་ཚོས་ཀྱིས་ད་དེ་གོ་སྐབས་ཅིག་ལེན་དགོས་རེད་ཞུ་གི་འདུག་ར། ད་ངས་ཀྱིས་ནི་ཕྱོགས་གཞན་པ་ཞིག་ལྟ་དུས་སྐབས་ལ་གོ་སྐབས་ལེན་པ་ཅིག་མཐོང་གི་འདུག་གང་ཡིན་ཟེར་ན། ད་ད་ལྟ་གོང་དུ་བཀུར་འོས་སྤྱི་འཐུས་གཅིག་གཉིས་ཀྱིས་ངོ་སྤྲོད་ཞུས་སོང་ར། ད་ལྟ་ཨ་རིའི་ནང་ལོགས་ཡིན་ན་ཁྲིམས་འཆར་ཅིག་ད་ལྟ་གཏན་འབེབས་བྱེད་ཐུབ་པ་བྱས། དེ་དང་མཉམ་དུ་གསུམ་བཅུའི་དུས་དྲན་ལ་རྒྱལ་དར་2000་ལྷག་ཙམ་ཅིག་ལ་ཆེ་མཐོང་ཕུལ་ཐུབ་པ་བྱས། དེ་དང་མཉམ་དུ་ད་རིང་གཞུང་འབྲེལ་གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་གྲོས་འཆར་ནང་ལོགས་ལ་རྒྱལ་སྤྱིའི་སྡིངས་ཆ་ནང་ལོགས་ལ་འགྱུར་བ་འགྲོ་རྒྱུ་དང་དེ་འདྲའི་གནས་ཚུལ་མང་པོ་ཅིག་བཀོད་ཡོད་དུས་སྐབས་ལ་དེ་ངས་ཕྱོགས་གཅིག་ནས་ད་གོ་སྐབས་དེ་ལེན་པ་ཅིག་ངས་མཐོང་གི་འདུག་ར། ལེན་པ་དེ་ཡང་གཅིག་གི་མི་སྒེར་གཅིག་དང་དེ་འདྲའི་གི་རྐྱེན་ལ་རེད་བསམ་གི་མི་འདུག་གང་ཡིན་ཟེར་ན་བོད་མིའི་སྒྲིག་འཛུགས་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་དང་ལས་འགུལ་སྤེལ་མཁན་དང་ཚང་མ་གི་མཉམ་རུབ་ཀྱི་ལས་བྱེད་མཉམ་རུབ་ཀྱི་ལས་ཀ་ཅིག་བྱས་ཡོད་དུས་སྐབས་ལ་འདི་འདྲའི་གྲུབ་འབྲས་ཅིག་ཐོན་པ་ཅིག་ངས་ཚོར་གི་འདུག་ར། འདི་དང་མཉམ་དུ་འདི་ནང་ལོགས་བཀོད་མི་འདུག་ར། དེ་ཅིག་ངེད་ཀྱིས་ཞུས་ན་བསམ་སོང་། གང་ཡིན་ཟེར་ན་ཉེ་ཆར་ད་ལྟ་དཔལ་ཚོགས་གཙོ་Universal Periodic Review ཞུ་གི་ར། ཨ་རིའི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་རྒྱ་ནག་ནང་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་འབྲེལ་བའི་གི་2018་ནང་ལོགས་ཡིན་ན་ལུང་པ་བརྒྱད་ལུང་པ་དགུ་གིས་བོད་དང་འབྲེལ་བའི་གི་བསམ་ཚུལ་ཅིག་ཕུལ་ཡོད་ར། ད་རིང་འགྲོ་བཞིན་ན་ལུང་པ་20་གིས་འདི་ནང་ལོགས་ལ་འདི་ཡིན་དུས་ག་ལ་ལྡབ་ལོག་གཉིས་ཀྱིས་མང་རུ་འགྲོ་བ་འདི་ཕྱོགས་གཅིག་ནས་ད་ལྟའི་ང་ཚོ་གི་གོང་དུ་ཞུས་པ་ནང་བཞིན་སྒྲིག་འཛུགས་བྱས་གཞུང་འབྲེལ་མ་ཡིན་པ་ཚོགས་པ་བྱས་འདི་མཉམ་དུ་བོད་རིགས་ཚོགས་པ་ཡིན་ནའི་རེད། འདི་དང་ཡང་ལས་འགུལ་སྤེལ་མཁན་ཚང་མ་མཉམ་རུབ་ཀྱི་ལས་ཀ་ཅིག་བྱེད་དུས་སྐབས་ལ་གྲུབ་འབྲས་ཅིག་ཐོན་པ་ཅིག་ངས་ཚོར་གི་འདུག་ར། འདི་ཅིག་ཞུས་ན་བསམ་སོང་ར། འདི་དང་མཉམ་དུ་ཨ་ནི་བཀུར་འོས་སྤྱི་འཐུས་ཀྱིས་ཁ་ཤས་ཅིག་གོང་དུ་ཞུས་པ་ནང་བཞིན་ད་ལྟ་ང་ཚོ་དང་བླངས་ལས་འགུལ་སྤེལ་མཁན་དང་དེ་འདྲ་མང་པོ་ཅིག་ལ་འཚམས་འདྲི་དང་བཀྲ་ཤིས་ལེ་འཚམས་འདྲི་ཞུས་ཏེ་རྗེས་སུ་ཡི་རང་དང་ཨ་ནི་ཐུགས་རྗེ་གནང་ཞུ་ཡས་དེ་ངས་གལ་ཆེན་པོ་དཔེ་མཐོང་གི་འདུག་ར། ད་འདི་དང་མཉམ་དུ་གཅིག་ག་རེ་ཞུ་འདོད་བྱུང་ཟེར་ན། ལས་འགུལ་གྱི་རིམ་པ་མང་པོ་ཅིག་ཡོད་པ་འདི་ང་ཚོ་གི་མང་པོ་ཅིག་གིས་ཧ་གོ་ཡ་དེ་ངས་གལ་ཆེན་པོ་རེད་བསམ་གི་འདུག་ལས་འགུལ་ནང་ལོགས་གཅིག་ག་རེ་ལབ་ན་ས་ལ་བབས་ནས་ལས་འགུལ་སྤེལ་ཡ་ཅིག་ད་ད་ལྟ་གསུམ་བཅུའི་དུས་དྲན་ཡིན་ནའི་རེད། དེ་འདྲས་ཀྱི་ཡང་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡིན་ནའི་རེད། རྒྱ་ནག་གཞུང་ཚབ་མདུན་ལ་ཡིན་ནའི་རེད། ལས་འགུལ་སྤེལ་ཡ་དེ་ངས་ཕྱོགས་གཅིག་ནས་གལ་ཆེན་པོ་དཔེ་མཐོང་གི་འདུག་ར། དེ་ལས་འགུལ་གྱི་རིམ་པ་གཅིག་རེད་བསམ་གི་འདུག་དེ་དང་མཉམ་དུ་ད་ད་ལྟ་གོང་དུ་ཞུས་པ་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ནང་ལ་འགྱུར་བ་དེ་འགྲོ་ཡ་དེ་ འདི་ལས་འགུལ་འདི་དང་མཉམ་དུ་ལས་འགུལ་གཞན་པ་ག་རེ་སྤེལ་དགོས་རེད་ཞུས་ན། གཞུང་ཚབ་མང་པོ་ཅིག་གིས་གནད་ཡོད་མི་སྣ་ལ་དཔལ་ལྡན་ཚོགས་གཙོ་མཆོག་policy brief, policy briefing འདི་འདྲས་ཅིག་ཞུ་དུས་སྐབས་ལ་འདི་ལ་འབྲེལ་བ་ཆགས་ནས་ཨ་ནི་འདི་འདྲས་ཀྱི་འགྱུར་བ་འགྲོ་ཡ་ཞིག་ད་ཡང་འདི་དང་མཉམ་དུ་ད་ལྟ་གྲོས་ཆོད་ནང་ལོགས་བཀོད་པ་ནང་བཞིན་བོད་ནང་ལོགས་རིགས་རྫས་བསྡུ་རུབ་བྱེད་ཡས་ཀྱི་DNA་དཔལ་ལྡན་ཚོགས་གཙོ་མཆོག་འདི་བསྡུ་རུབ་བྱེད་ཡས་ཀྱི་ལས་གཞི་འདི་བོད་མི་ས་ཡ་གཅིག་ཡན་འདབས་ཀྱི་ལས་གཞི་ཅིག་འགྲོ་བསྡད་ཡོད་པ་དང་འདི་གི་གནས་སྟངས་ཅིག་འཁོད་ཡོད་ར། ཡིན་ནའི་འདི་དང་མཉམ་དུ་འདི་གི་ཚོང་ལས་སྡེ་ཚན་གཅིག་ཨ་རི་ལ་བོ་སི་ཊོན་ལ་རྟེན་གཞི་བྱས་པའི་གི་Thomas Fisher་ཚོང་ལས་སྡེ་ཚན་འདི་འདི་ལ་ལས་འགུལ་སྤེལ་དང་རིམ་པ་མང་པོ་ཅིག་སྤེལ་ཙང་འདི་ད་ལྟ་བོད་ནང་ལོགས་ལ་འདི་ལས་གཞི་འདི་ཁོང་ཚོས་ཀྱི་མཚམས་བཞག་ཡོད། དེ་འདྲ་ཡིན་དུས་སྐབས་ལ་ཡང་འདི་ཚོ་ཕྱོགས་གཅིག་ནས་ད་ལྟའི་རྒྱལ་སྤྱིའི་གི་སྡིངས་ཆ་དང་འདི་ཚོ་ནང་ལོགས་ལ་འགྱུར་བ་ཅིག་འགྲོ་བ་དེ་དངོས་ཡོད་རེད་བསམ་གྱི་འདུག་ར། འགྱུར་བ་འདི་ང་ཚོས་ཀྱི་གོ་སྐབས་ལེན་ཐུབ་པ་ཅིག་མཐོང་གི་འདུག་ར། ད་འདི་དང་མཉམ་དུ་ང་ཚོ་གོ་སྐབས་འདི་ཡང་མང་བ་ལེན་དགོས་ཡ་དེ་འགྲོ་སྟངས་ཅིག་རེད་བསམ་གྱི་འདུག་གང་ཡིན་ཟེར་ན་གོ་སྐབས་ཡོད་དུས་སྐབས་ལ་ད་ད་ལྟ་དུས་ཚོད་ལ་མང་རུ་འགྲོ་ཡ་དང་ང་ཚོ་ལས་འགུལ་མང་བ་སྤེལ་ཡ་དང་སྒྲིག་འཛུགས་ཡིན་ནའི་རེད། ད་དེ་འདྲའི་གི་ལས་གཞི་མང་བ་བརྩམས་ཡ་དེ་ངས་ཕྱོགས་གཅིག་ནས་གལ་ཆེན་པོ་ཞིག་མཐོང་གི་འདུག་ར། འདི་གཅིག་ཞུས་ན་བསམ་སོང་ར། ད་འདི་དང་མཉམ་དུ་ཨ་ནི་ད་ལྟ་ང་ཚོ་བསྡད་ས་འདི་རྒྱ་གར་ཆགས་ཀྱི་ཡོད་དུས་སྐབས་ལ་ད་རྒྱ་གར་གཞུང་དང་འབྲེལ་བ་ཡོད་དུས་སྐབས་ལ་ད་ད་ལྟ་ཕྱོགས་གཅིག་ནས་ཁྲིམས་འཆར་ཡིན་ནའི་རེད། འདི་འདྲའི་མང་པོ་ཅིག་ཨ་རི་དང་འདི་འདྲའི་ལུང་པ་མང་པོ་ཅིག་སྤེལ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་འདི་དང་མཉམ་དུ་ང་ཚོ་རྒྱ་གར་ནང་ལོགས་ལ་ལས་འགུལ་ག་འདྲས་སྤེལ་ཐུབ་ཀྱི་ཡོད་ན། དེ་ཡིན་དུས་སྐབས་ད་རིང་གཞུང་འབྲེལ་མ་ཡིན་པ་ཚོགས་པ་གཅིག་གིས་ཁོ་རང་ཚོའི་ལས་གཞི་འདི་ངེད་ཀྱིས་ད་རིང་དེ་གྲོས་ཚོགས་ནང་ལོགས་ལ་མིང་འདོན་བྱས་ནས་བསྔགས་བརྗོད་ཞུ་ཡས་ཀྱི་འདོད་པ་བྱུང་སོང་། གང་ཡིན་ཟེར་ན་ད་ལྟ་ལྡི་ལི་ལ་རྟེན་གཞི་བྱས་པའི་གི་FNVA་ཨ་ནི་འདི་གི་འགན་འཛིན་མང་ཆེ་གི་མཁྱེན་གསལ་རེད་རོ། ཨ་ནི་འདི་དང་མཉམ་དུ་འདི་ནང་ལོགས་ལ་བོད་པའི་གཞོན་སྐྱེས་ལས་ཀ་བྱེད་མཁན་མང་པོ་ཞིག་འདུག་ཁོ་རང་ཚོ་གི་ཉེ་ཆར་རྒྱ་གར་གྱིས་ཟིན་པའི་བོད་ལ་བོད་ཀྱི་རྒྱ་གར་གྱིས་ཟིན་པའི་བོད་ཀྱི་སྲིད་བྱུས་དང་འདི་འདྲའི་སྒང་ལ་དེབ་ཅིག་བཏོན་འདུག་འདི་དང་མཉམ་དུ་ད་ལྟ་རྒྱ་གར་ནང་ལོགས་ཚང་མས་མཁྱེན་གསལ་རེད། ད་འོས་བསྡུ་ཆེན་མོ་ལས་ཕྱི་ཟླ་4་པ་ནས་ཕྱི་ཟླ་6་པ་བར་ཡིན་པ་འདི་ཚང་མས་མཁྱེན་གསལ་ཡོད་དུས་སྐབས་འདི་དང་འབྲེལ་བའི་གི་ཁོ་རང་ཚོའི་གི་ཡིག་ཆ་གཉིས་བཏོན་འདུག་ར། ཡིག་ཆ་གཉིས་དེ་ག་རེ་བཏོན་འདུག་ལབ་ན་རྒྱ་གར་གྱི་ཆབ་སྲིད་ཚོགས་པ་ཆེ་ཤོས་གཉིས་ནང་ལོགས་ལ་ཆེ་ཤོས་གཉིས་ལ་ཡིག་ཆ་གཉིས་ཁོ་རང་ཚོས་བཏང་འདུག་ག་རེ་བཏང་འདུག་ལབ་ན། བོད་ལ་ཟིན་པའི་སྲིད་བྱུས་དེ་ཁོ་རང་ཚོ་ག་འདྲས་ཡིན་མེད། འདི་ལ་སྲིད་བྱུས་ག་འདྲས་ག་འདྲས་ཟིན་དགོས་མེད། ཆབ་སྲིད་ཚོགས་པ་BJP་དང་ཀོང་གྷི་རེས་གཉིས་ཆ་ལ་བཏང་ནས་འདི་འདྲས་ཅིག་ལས་གཞི་དེ་བརྩམས་ཡ་དེ་ད་ལྟ་དཔེར་ན་ཨ་རི་ནང་ལོགས་ལ་འགྱུར་བ་འགྲོ་ཡ་དེ་འདི་འདྲས་ཀྱི་ལས་གཞི་མང་པོ་ཅིག་བརྩམས་ནས་འགྱུར་བ་ཅིག་འགྲོ་གི་ཡོད་དུས་སྐབས་ལ་འདི་ད་རིང་ངས་འདི་སྡིངས་ཆ་འདི་ཞུས་ནས་བསྔགས་བརྗོད་ཞུ་ཡའི་འདོད་པ་བྱུང་སོང་། ཨ་ནི་མཐའ་མ་དེ་འདི་ཅིག་ཞུ་ཡ། ད་ད་ལྟ། ཨ་ནི་འདི་དང་མཉམ་དུ་ད་ལྟ་བོད་ནང་ལོགས་ཀྱི་དཀའ་ངལ་དང་འདི་ང་འབྲེལ་བ་ཡོད་དུས་སྐབས་ལ་ད་ལྟ་གྲོས་ཆོད་ནང་ལོགས་ལ་ཕྱོགས་དགོངས་འགལ་མེད་པ་བྱེད། ད་དུས་ཚོད་རྫོགས་སོང་། ཨ་ལས། ལགས།